ལགས་སོ། ཨ་ནི། ད་ལྟ་ཐད་གཏོང་གཟིགས་མཁན་ཁ་ཤས་ཤིག་ཕེབས་ཤག་འདུག་ཟེར། ཨ་ནི་མི་ག་ཚོད་ཡོད་མེད་ལ་མ་ལྟོས་པར་དེ་ནི་རྣམ་པ་ཚོ་ཕེབས་མཁན་ཚང་མ་དང་པོ་ཐོག་མ་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་རིང་ངེད་ཀྱི་ང་རང་གི་ད་ག་ཚོད་སྒེར་གྱི་ཡུ་ཊུབ་ཀྱི་གླེང་སྟེགས་ཞུ་དགོས་རེད་བ་འདི། བོད་སྐད་གླེང་མོལ་ངས་འདུག་བཞག་བཞག་ཡོད་རེད་མིང་འདི། ཨ་ནི་དབྱིན་ཇི་ནང་ལ་ཡ་Tibetan Talk Show ཟེར་བ། འདིའི་ནང་ལ་ཡ་ད་དེ་རིང་ངེད་ཀྱི་ག་ཟེར་དགོས་རེད། གང་ཟག་བྱེ་བྲག་པ་གཅིག་གཅིག་བརྒྱུད་ནས་ཡང་ངས་འདུག་ག་ཟེར་དགོས་རེད། སྐུ་མགྲོན་ལ་གདན་འདྲེན་ཞུ་ཡས་དེ་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་ངེད་ཀྱི་ད་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་ཨ་ནི་སྐུ་མགྲོན་འདི་ལྷོ་བྱང་ཨ་རི་གི་སྤྱི་འཐུས་འོས་མི་ལ་བཞེངས་མཁན་ཨ་ནི་སྐུ་ཞབས་ཚེ་བརྟན་ཕུན་ཚོགས་མཆོག་ཡིན། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་ཚེ་བརྟན་ཕུན་ཚོགས་མཆོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངེད་ཀྱི་ལས་རིམ་དེ་ལ་ཕེབས་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། བསྟན་ཉི་མ་ལགས་གོ་སྐབས་གནང་བར་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ་དུས་ཚོད་དམ་འཛིན་བྱེད་དགོས་ཡོད་དུས་ཨ་ནི་བརྗོད་གཞི་མང་པོ་ཅིག་སྒང་ལ་ཡ་འགྲོ་ཡ་གི་འདུག་ཟེར་ནས་འཆར་གཞི་ཡོད་དུས་ག་ནས་ད་ཏོག་ཙམ་ཞིག་གི་དུས་ཚོད་འགོར་མ་འགོར་ཐོག་ནས་རེད་བ་ལ། ཨ་ནི་ད་ཐོག་མ་དེ་ངེད་ཀྱི་ད་ཚེ་བརྟན་ལགས་ལ་ཡ་འདུག་བཀའ་འདྲི་ཞུ་ཡས་དེ། རྩ་བའི་དེ་ད་འདས་པའི་གི་ག་ཟེར་དགོས་རེད། ཟླ་བ་ཟེར་ནས་མི་འདུག་ཁ་ཤས་ཅིག་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཡ་ཨ་ནི་སྤྱི་འཐུས་བཞེངས་མཁན་ཅིག་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ནས་ཨ་ནི་ཅིག་འོས་མི་བཞེངས་མཁན་མང་པོ་ཅིག་གིས་རྣམ་པ་ཁོ་རང་ཚོ་ཚང་མས་ཀྱི་ཨ་ནི་ངོ་སྤྲོད་དང་དེ་ག་ནང་བཞིན་གྱི་ཁོ་རང་ཚོས་ཀྱི་ཨ་ནི་སྤྱི་འཐུས་བཞེངས་དགོས་པའི་གི་རྒྱུ་མཚན་ལ་སོགས་པའི་གི་ཨ་ནི་ཅིག་གི་བརྗོད་གཞི་འདྲ་མིན་ཅིག་སྒང་ལ་ཡ་བཀའ་མོལ་མང་པོ་ཅིག་གསུངས་གྲུབ་པ་རེད། ད་ཡིན་པ་ཡིན་ནའི་གི་ད་ལན་ཡང་ང་རང་ཚོ་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་ཡ་གཞིགས་པའི་ཐོག་ནས་ཨ་ནི་ཐོག་མ་དེ་ངས་སྐུ་ཞབས་ཚེ་བརྟན་ཕུན་ཚོགས་མཆོག་ལ་ཡ་ཨ་ནི་ཁྱེད་རང་རང་གི་ད་སྒེར་གྱི་ད་ཅིག་ངོ་སྤྲོད་ཞུ་དགོས་རེད་བ་དེ། ད་འདི་ངོ་སྤྲོད་སྤྱིར་བཏང་མང་པོ་ཞུས་ཚར་རེད། ཡིན་པ་ཡིན་ནའི་ད་ངེད་ཀྱི་དྲི་བ་འདི་ཞུ་སྟངས་འདི་འདྲས་ཡིན། ད་ཚེ་བརྟན་ཕུན་ཚོགས་ལགས་མཁྱེན་མཁན་དཔེ་མང་པོ་ཡོད་རེད། ད་དེ་ག་ནང་བཞིན་གྱི་ཡང་མ་མཁྱེན་མཁན་ཡོང་སྲིད་པ་རེད། ད་འདི་འདུག་ག་ནས་མཁྱེན་མཁན་ཚོ་གི་ཆེད་དུ་ལ་དམིགས་བསལ་གྱི་ངོ་སྤྲོད་གལ་ཞུ་མི་དགོས་པ་བྱས། ད་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་རེད་བ། ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་འདི་འདྲའི་མི་འདི་ཚོ་ལ་ཡ་ད་ཅིག་ཚེ་བརྟན་ཕུན་ཚོགས་ལགས་ཟེར་ན་སུ་ཡིན་ན། ཨ་ནི་ད་ངོ་འཕྲོད་ཡས་ཆེ་རེད་བ་ལ། དེ་འདྲའི་ཅིག་གི་སྒང་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་གི་མདོར་བསྡུས་ཅིག་རེད་བ། ངོ་སྤྲོད་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། བསྟན་ཉི་མ་ལགས་ཐུགས་རྗེ་གནང་། ཨ་ནི་དེ་རིང་འདི་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རྩ་བའི་ཆ་ནས་ད་ལྟ་དེ་བསྟན་ཉི་མ་ལགས་གསུངས་པ་གཞིར་བཟུང་རེད། ང་ཚོ་དེ་འོས་བསྡུའི་ལས་རིམ་འདི་འགོ་བཙུགས་བྱས་ད་ང་འདྲ་བོ་ཆ་བཞག་ན་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལོགས་ལ་རེད། ཨ་ནི་དེ་ནས་ད་ལྟ་སྒེར་གྱི་ཡང་ཅིག་ཡུ་ཊུབ་འདི་འདྲ་གི་ཐོག་ནས་ཐེངས་གཅིག་ཙམ་ཕྱིན་ཡིན། ད་ངེད་ཀྱི་ལོ་རྒྱུས་འདི་ཐུགས་སྣང་གནང་མཁན་བྱས་ན་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་བསྡད་ཡོད་རེད། འདས་པའི་གི་ཅིག་ལོ་ད་10་ཙམ་ཅིག་གི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་མི་མང་གི་ནང་ལོགས་ལ་འགན་འཁྱེར་བྱས་གདོང་པ་བསྟན་ནས་སྐད་ཆ་བཤད་བྱས་ནས་ད་མི་མང་གི་ནང་ལོགས་ནས་ག་ལ་གང་འཚམ་ཅིག་གི་ངོ་མཁྱེན་གྱི་ཡོད་རེད། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་འདི་འཛམ་བུ་གླིང་ཡུལ་གྲུ་ག་བ་ག་ས་ལ་ཡོད་རེད། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཅིག་ས་གནས་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་སྣ་ཚོགས་ལ་ཡོད་བསྡད་དུས་ཡང་ཅིག་ངོ་མ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ངའི་མིང་ཚེ་བརྟན་ཕུན་ཚོགས་བྱས། ཨ་ནི་ང་འཚར་ས་དང་འདི་ད་མ་གི་རྩ་བའི་ཆ་ནས་ང་བཙན་བྱོལ་ནང་ལོགས་ལ་སྐྱེས། ཨ་ནི་ཅིག་སློབ་གྲྭ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་བཙུགས་བཞག་རྒྱུ་བོད་མི་རང་གི་ཆེད་དུ་བཙུགས་བཞག་རྒྱུ་སློབ་གྲྭའི་ནང་ལོགས་ནས་ཡར་སློབ་སྦྱོང་བྱས་ཡར་ཐོན། འཚར་ལོངས་བྱེད་ས་དེ་ད་གཞིས་ཆགས་ཀྱི་ནང་ལོགས་ལ་རེད། གཞིས་ཆགས་ཀྱི་ནང་ཕྱིན་བྱས་ད་སྐྱིད་སྡུག་ཅིག་མང་པོ་ཅིག་མྱངས་ནས་ཡ། ཉམས་མྱོང་མང་པོ་ཅིག་བསགས་ནས་ཡར་སླེབས་བཞག་རྒྱུ་དེ་འདྲ་གི་གང་ཟག་ཅིག་ཆགས་ཀྱི་ཡོད། ད་ཁྱིམ་ཚང་ལ་ཆ་བཞག་པ་ཡིན་ན་པཱ་ལགས་ཀྱིས་ད་ཕལ་ཆེར་སྐུ་ཚེ་ཧྲིལ་པོ་ཞུས་པ་ཡིན་ན་མ་འགྲིག་ཡ་མི་འདུག་ལོ་ཕལ་ཆེར་40་ཙམ་ཞིག་མ་གིའི་གཞིས་ཆགས་རང་ལ་སྤྱི་པའི་གི་ཕྱག་ལས་གནང་བྱས་དེ་འདྲའི་གི་ཅིག་སྐུ་ཚེ་ཧྲིལ་པོ་དེ་འདྲ་གནང་ཡོད་རེད། ཨ་ནི་སོ་སོ་ཡིན་པ་ཡིན་ན་ད་དེ་འདྲའི་གི་ཁྱིམ་ཚང་ཅིག་ནང་ལ་ཡ་འཚར་ལོངས་བྱས་ནས་སླེབས་བཞག་རྒྱུ་ཅིག་བྱས། ཁྱིམ་ཚང་གི་རྒྱབ་ལྗོངས་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་སླེབས་བྱས་ལོ་རྒྱུས་ཀྱི་ནང་ལོགས་ལ་ ག་རེ་ཞུ་དགོས་རེད། ཅིག་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་འགལ་བྱས་ལས་ཀ་ད་རྩ་བ་ཉིད་ནས་ཕ་མེས་ཀྱི་དུས་ནས་ཡོད་མ་རེད། སོ་སོའི་དུས་ནས་ད་ལྟ་བར་དུ་ཅིག་མི་ཚེ་ག་རེ་ཞུ་དགོས་རེད། དར་མ་འདྲ་བོ་ཞུ་དགོས་རེད་བ། ལོ་ད་12་ཙམ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་གི་བར་ལ་ལས་ཀ་བྱེད་བྱས་ཕྱིན་རེད། དེ་འདྲ་ཡིན་དུས་མི་ཚེའི་ནང་ལོགས་ལ་ཅིག་བློ་བདེ་ཤོས་ཅིག་དང་སྤོབས་པ་ཆེ་ཤོས་ཅིག་ལ་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ཅང་ཅང་ག་བ་ག་བ་ད་སོ་སོ་ཤར་བསྐྱོད་བྱེད་འགྲོ་མཁན་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་གནང་ཡོད་རེད། དེ་ཚོའི་གི་ཐོག་ལས་ད་རྒྱུན་ནས་དགོངས་པ་འགལ་བྱས་ལས་ཀ་ད་ལྟ་བར་དུ་རྩ་བ་ཉིད་ནས་བྱེད་མྱོང་མེད། དེ་འདྲ་ཡིན་དུས་ཨ་ནི་ཅིག་དོགས་པ་རྣམ་རྟོག་ངོ་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། ངའི་མི་ཚེ་གང་ཚང་ལོ་ད་གང་ལྟར་ཕ་མའི་དུས་ནས་བྱས་ད་ང་ཚོ་བཙན་བྱོལ་ནང་སླེབས་བྱས། སྐབས་དེ་དུས་ཀྱི་བོད་གཞུང་དང་ད་ལྟའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ད་དཀའ་ངལ་རབ་དང་རིམ་པ་70 80་ནང་བཙན་བྱོལ་ནང་འབྱོར་ཚར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲའི་གི་དཀའ་ངལ་གྱི་ནང་ལོགས་ལ་ད་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཅིག་ཐའེ་ཝན་ཕོག་གི་ཐོག་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་རེད། ཚོགས་ཁག་13་གི་ཐོག་ནས་རྙོག་དྲ་ཡོད་རེད། དེ་མིན་པའི་གི་ད་རྒྱལ་བ་རིན་པོ་ཆེ་ལ་ད་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་དོལ་རྒྱལ་བསྟེན་མཁན་གྱི་ད་གང་ལྟར་མཚན་སྨད་ཞུ་ཡས་དང་བོད་མིའི་སྒྲིག་འཛུགས་ལ་ད་དཀའ་ངལ་བཟོ་ཡས་དེ་འདྲའི་གི་ལས་རིམ་གྱི་ནང་ལོགས་ལ་ད་རྩ་བ་ཉིད་ནས་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། འབྲེལ་བ་རྩ་བ་ཉིད་ནས་མེད་བསྡད་རྒྱུ་ཅིག་སྐུ་མདུན་གྱི་བཀའ་དང་དགོངས་པ་ཤར་བསྐྱོད་བྱས་ནས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་ཟེར་ལ། ད་འདི་ངས་ང་རྒྱབ་ལྗོངས་ཀྱི་ཐོག་ནས་ངོ་ཤེས་མཁྱེན་གྱི་མེད་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་ཡོད་ཟེར་ལ་འདི་ཞུ་ཡས་ཡིན་ལ། ལགས་སོ། ཐུགས་རྗེ་ཆེ་ལགས། ད་འདི་མང་པོ་ཅིག་ལ་ཡ་གསལ་པོ་ཆགས་པའི་རེ་བ་ཡོད།